བོད་ཀྱི་ཅིག་སངས་རྒྱས་ཀྱི་ཆོས། སངས་རྒྱས་ཀྱི་ཆོས་ཟེར་ལབ་དུས། ཚིག་འདི་ཆོས་ཟེར་ལབ་པ་དང་ནམ་སང་ཅིག་ཡེ་ཤུའི་ཆོས། ཁ་ཆེའི་ཆོས། ཧིན་དུ་གི་ཆོས། འཇུག་གི་ཆོས་ཟེར་ཡ་རོ། དེ་འདྲའི་སྤྱི་ལ་འཇུག་བསྡད་ཡ་གི་ཆོས་ཟེར་ཡ་ཞིག་འདུག་ག། དེ་སྨོན་ལམ་རྒྱབ་བསྡད་ཡ་རོ། ཨེ་ནི་ཅིག་ཕ་གི་མཆོད་འབུལ་བྱེད་བསྡད་ཡ་བཟོ་རོ། དེ་འདྲའི་ཅིག་ལ་གོ་བསྡད་ཀྱི་ཡོད་རེད་བ། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གཙོ་བོ་གཙོ་བོ་ལྟ་གྲུབ་རེད་འདུག་ག། ཅིག་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། སངས་རྒྱས་ཀྱི་ཆོས་ཟེར་མཁན་དེ་མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཕ་གི་རྩད་གཅོད་བྱེད་ཡ་དང་བརྟག་དཔྱད་བྱེད་ཡ་དེ་ཆ་ཚང་ཞིག་བེད་སྤྱོད་བྱས་ནས། དེའི་ཐོག་ནས་བདེན་པའི་གནས་ཚུལ་ག་རེ་ཡིན་པ། སྐབས་འདིར་བདེན་པ་ཟེར་ཡ་དེ། ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། རང་བཞིན་གྱིས་རང་དགར་བདེ་བ་ཡོང་ཡ་ཅིག་དང་སྡུག་བསྔལ་ཡོང་ཡ་མེད་པ། ལུས་ཀྱི་བདེ་བ་དང་སྡུག་བསྔལ་ཡིན་ནའི་ཁོ་ཕྱིའི་རྐྱེན་ལ་བརྟེན་བསྡད་ཀྱི་ཡོད་རེད། གཙོ་བོ་གཙོ་བོ་སེམས་ཀྱི་བདེ་བ་དང་སྡུག་བསྔལ་རེད། དེ་སེམས་ཀྱི་རྣམ་རྟོག་ལ་བརྟེན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཅིག་བདེ་བ་དང་སྡུག་བསྔལ་ཟེར་ནས་ཁོ་རྡོག་རྡོག་ར་ཅིག་མ་རེད། ཁོ་རྒྱུ་དང་རྐྱེན་ཕན་ཚུན་གྱི་ཅིག་རྐྱེན་མང་པོ་ཅིག་ལ་ལྟོས་ནས་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་གྱིས་དེ་ཤེས་པའི་ཐོག་ནས་ཨ་ནི་སྡུག་བསྔལ་སེལ་ཐབས་བྱེད་ཡ་ཅིག་དང་བདེ་བ་སྒྲུབ་ཐབས་བྱེད་ཡ་ཅིག་གི་འོ་ད་སངས་རྒྱས་ཀྱི་ཆོས་རེད་ད་དེ་རེད། ས་ཆོས་ལུགས་གཞན་དག་ཚོས་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ཀུན་གྱི་ད་བོད་ཀྱི་སྡུག་བསྔལ་སེལ་ཡག་ཅིག་དང་བདེ་བ་སྒྲུབ་ཡག་ཅིག་ཐུན་མོང་གི་བོད་ཀྱི་ད་བསྒྲུབ་བྱ་ཆགས་བསྡད་ཡོད་རེད། ཆོས་ལུགས་ཚང་མ་ལོག་གི་དེ་གསུང་གི་ཡོད་རེད། རེད་དེ་ཡིན་ནའི་གཙོ་བོ་དེ་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་ཅིག་དཀོན་མཆོག་ལ་ཡ་སྨོན་ལམ་བརྒྱབ་བྱས་ཅིག་དེའི་ཐོག་ནས་ཨ་ནི་སྡུག་བསྔལ་སེལ་ཐུབ་ཡག་ཅིག་དང་བདེ་བ་སྒྲུབ་ཐུབ་ཡག་ཅིག་འགྲོ་སྟངས་དེ་རེད་བ། བཅོམ་ལྡན་འདས་ཀྱིས་དེ་རེད་མི་འདུག་བ། བྱས་ཙང་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཟེར་ནས་གསུང་ཡག་དེ། སོ་སོའི་མགོན་སྐྱབས་དེ་སོ་སོ་རེད། ས་འདི་ག་རེ་གསུང་ག་རེ་ཟེར་ལབ་པ་ཡིན་ན། སོ་སོའི་བདེ་བ་དང་སྡུག་བསྔལ་དེ་སོ་སོས་སྒྲུབ་དགོས་ཡ་ཅིག་དང་སྡུག་བསྔལ་སེལ་ཡ་དང་བདེ་བ་སོ་སོས་སྒྲུབ་དགོས་ཡ་ཅིག་རེད། རེད་མ་གཏོགས་སྨོན་ལམ་བརྒྱབ་ནས་སྡུག་བསྔལ་སེལ་ཡ་ཅིག་དང་བདེ་བ་སྒྲུབ་ཡ་ཅིག་མ་རེད། གསུངས་འདུག་བ། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་རང་གིས་དཔེར་ན་མདོའི་ནང་ནས་ཡང་། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཏེ། ཐུབ་པའི་དབང་པོས་མཚོན་པའི་སངས་རྒྱས་རྣམས་ཀྱིས་ཨེ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་ཆུས་འཁྲུ་ཡ་ཡོད་མ་རེད། ཁྲུས་གསོལ་གནང་ནས་བྱབས་ཁྲུས་གནང་བྱས་སྡིག་པ་དག་ཡ་ཡོད་མ་རེད། སྡུག་བསྔལ་ཕྱག་གིས་སེལ་ཡ་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་རྟོགས་པའི་ཡོན་ཏན་དེ་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། ད་འོ་ན་ག་རེ་བྱ་བ་རེད་ལབ་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཆོས་ཉིད་ཟེར་ཡ་དེ་ད་གོ་བ་མང་པོ་འབྱུང་གི་རེད་པ། ད་གང་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་རྒྱུ་འབྲས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བ་དང་བརྟེན་ནས་བཏགས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་ད་དེ་འདྲས་ཀྱི་ཡིན་ལུགས་དེ་དངོས་ཡོད་ཀྱི་དངོས་པོའི་བདེན་དོན་ཡིན་ལུགས་དེ་ཨེ་ནི་བཅོམ་ལྡན་འདས་ཁོ་རང་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས་གནས་ལུགས་དེ་ཞིབ་འཇུག་གནང་ནས་ངོ་འཕྲོད། དེ་གོམས་པའི་དབང་གིས་ཨེ་ནི། རྒྱུ་འབྲས་ཀྱི་ལས་འབྲས་ཀྱི་རྣམ་གཞག་དེ་གཅིག་མཁྱེན། དེ་ལ་བརྟེན་ནས་མངོན་མཐོ་ཕུན་སུམ་ཚོགས་པ་སྒྲུབ་ཡག་ཅིག་ཡོང་བསྡད་ཡག་ཅིག་དང་། ཨེ་ནི་རྟེན་འབྲེལ་ལྟོས་གྲུབ་ཀྱི་རྟེན་འབྱུང་གི་དོན། ཨེ་ནི་བོད་ཀྱི་རྩད་གཅོད་གནང་ནས་མཁྱེན་ནས་དེའི་དོན་གོམས་པ་ལ་བརྟེན་ནས་ཨེ་ནི། བདག་ཏུ་འཛིན་པའི་ཨེ་ནི་བདེན་འཛིན་རིམ་པས་བག་ཆགས་དང་བཅས་པ་ཨེ་ནི་སྤངས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་ནས་ཁོ་རང་རང་གི་ཉམས་མྱོང་གི་སྟེང་ནས་ད་ང་ཚོ་གདུལ་བྱ་རུ་མ་འོ་ད་གནད་འགག་འདི་རེད་འདུག་བ། ཡིན་ལུགས་འདི་འདྲ་རེད་འདུག་བ་ཟེར་ད་འདི་གསུང་གི་ཡོད་རེད་བ། ཟེར་ད་འདི་ང་ཚོ་བསམ་བློ་བཏང་འགྲོ་ཡ་ཅིག་རེད་མ་གཏོགས་དད་པ་བྱས་ནས་འགྲོ་བསྡད་ཡ་ཅིག་རེད་མི་འདུག་བ། ཟེར་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་གཙོ་བོ་གཙོ་བོ་ལྟ་གྲུབ་རེད་ཤག་བྱས་ཙང་ངས་ནམ་རྒྱུན་ངས་ངོ་ཤེས་པ་དེ་འདྲ་ལ་ཡ་སྐབས་རེ་ཨེ་ནི་ཐུབ་དབང་སྐུ་ཕྱག་རྟགས་དྲན་རྟེན་བཟོ་འདྲ་བྱས་སྤྲད་ཀྱི་ཡོད། དེ་སྤྲད་པའི་ཁ་ཐུག་ལ་ཡ་ཨ་ནི་དེ་ངས་འགྲེལ་བཤད་རྒྱག་ཡ་དེ་སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་ནང་པ་ལ་ཆ་བཞག་ན་ང་ཚོའི་སྟོན་པ་རེད། སྤྱིར་བཏང་བཤད་པ་ཡིན་ན་གནའ་རབས་ཀྱི་རྒྱ་གར་གྱི་ཕི་ལོ་སོ་ཕར་ལྟ་བ་སྨྲ་མཁན་ཅིག་རེད་ད། ཨེ་ནི་ཐིང་ཀར་ཟེར་ན་བསམ་བློ་ཞེ་དྲག་རྩད་གཅོད་བྱས་ནས་བཏང་མཁན་ཅིག་ཐིང་ཀར་ཅིག་རེད། ཕི་ལོ་སོ་ཕར་རེད། ཐིང་ཀར་རེད། ད་ག་ནང་བཞིན་བཅོམ་ལྡན་འདས་ཀྱིས་ཅིག་བརྟག་དཔྱད་གནང་ནས་ཞིབ་འཇུག་བྱས་པའི་ཞིབ་འཇུག་བྱེད་སྟངས་དེ་ང་ཚོར་ག་འདྲ་ཞིག་སློབ་སྟོན་གནང་ཡོང་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་དེ་འདྲ་གསུངས་འདུག་བ། དེའི་དོན་དག་དེ། བཅོམ་ལྡན་འདས་ཁོ་རང་གི་རྗེས་འབྲང་ཨེ་ནི་དགེ་སློང་དང་མཁས་པ་དང་ཅིག་ཨེ་ནི་ཁྱེད་རང་ཚོས་ངའི་ཆོས་འདི་ངས་མར་གསུངས་བཞག་པ་འདི་ཁྱེད་རང་ཚོས་ཡིད་ཆེས་བྱས་ནས་ཁས་ལེན་བྱེད་ཡ་མ་རེད། ངས་མར་བསྟན་བཞག་པ་དེ་ཁྱེད་རང་ཚོས་ཞིབ་འཇུག་བྱས། བརྟག་དཔྱད་བྱས། ཨོ་དེའི་ཐོག་ནས་ཨེ་ནི་རྒྱུ་མཚན་ཅིག་མཐོང་། རྒྱུ་མཚན་མཐོང་བའི་མཚམས་ལ་ཨེ་ནི་སོ་སོའི་རྒྱུད་དང་བསྲེས་ནས་འདུག་བྱས་ནས་བརྟག་དཔྱད་བྱེད་ཀྱི་ཡིན་ན། ཨེ་ནི་སེམས་ལ་ཡ་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་ཕ་གི་ཅིག་ནུས་པ་ཐོན་ཡ་ཡོད་བསྡད་པ་ཅིག་འདུག་ན། ཨེ་ནི་ཁས་ལེན་བྱས། ཨེ་ནི་ངས་ལབ་བཞག་པ་དེ་ཡིད་ཆེས་བྱེད། རེད་མ་གཏོགས་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རྒྱུ་མཚན་དུ་བྱས་ཏེ། ཨོ་དེ་སངས་རྒྱས་ཀྱི་བཀའ་རེད། བྱིན་རླབས་ཆེན་པོ་རེད་ཟེར་ནས་ཡིད་ཆེས་བྱེད་ཡ་མ་རེད་ཟེར་བཅོམ་ལྡན་འདས་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། ང་ཚོ་ངོ་ཤེས་པའི་ཚན་རིག་པ་དེ་འདྲས་ཀྱིས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་དེ་འདྲ་བ་བཤད་དུས་ཙང་ནས། ཨོ་དེ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་ཚན་རིག་པ་རེད་འདུག་བ་ཟེར་དེ་འདྲ་བཤད་ཀྱི། བྱས་ཙང་དེ་འདྲ་ཡིན་དུས་ངས་ཐུབ་དབང་སྐུ་ངོ་སྤྲོད་བྱས་པའི་ཁ་ཐུག་ལ་ཡ་དེ་ནི་ཚན་རིག་པ་ཅིག་རེད། དངོས་པོའི་གནས་ཚུལ་ཅིག་གང་དང་གང་ལ་ཡིན་ནའི་བརྟག་དཔྱད་བྱས་ཞིབ་འཇུག་བྱས་འདུག་བྱས་ནས་ད་བདེན་དོན་རྩོད་ཡག་ཅིག་རེད་མ་གཏོགས། ཅིག་རྒྱ་མིའི་སྐད་ཆ་དེ་མ་སོང་ནས་རྨོངས་དད་བྱས་བྱས་སྐྱབས་སུ་མཆི་ཟེར་ཡག་མ་རེད་ཟེར་གསུངས་འདུག་བ། ད་དེ་འདྲ་ཡིན་དུས། ད་ཨ་འདྲ་ངས་ཞུ་ཡག་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དངོས་གནས་རང་བསམ་བཏང་ནས་འགྲོ་ཡག་ཅིག་རེད་ཤག་མ་གཏོགས། དད་པ་བྱས་ནས་སྐྱབས་སུ་མཆི་ཟེར་ནས་སངས་རྒྱས་མཁྱེན་ཟེར་ནས་མ་གཞི་ཡག་པོ་རེད་དེ། ཡིན་ནའི་ཁོ་ཨེ་ནི་ངོ་ཐོག་ཕ་གི་ད་ནུས་པ་ཐོན་པ་ཞིག་བྱེད་དགོས་བྱུང་ན། ཝེ་དེ་གདོང་དེ་ཡར་ཏོག་བཞག་བཞག་འགྲིག་འདུག་ཝེ། མི་མང་ཡར་གདོང་དེ་ཡར་ཤོག་ད། དེ་དོན་དུ་ཡང་ཁོ་ཁ་ཐུག་ལ་དེ་སངས་ཆོག་རེད། ཡར་ཤོག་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 དེ་མདུན་དུ་སྟོང་པ་མ་ཤོག་ཡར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 ་ཤོག་ད་དེ་འདྲེ་སྲིན་ཞིག་རྒྱག་གི་ལ་ཡར་ཤོག་ད་འདྲེ་སྲིན་རག་གི་རེད་ཡ། གཞན་མི་ག་དེ་ན་རག་མི་འདུག་ཨོ་ཡ། ས་དེ་འདྲ་ཡིན་དུས། མང་པོ་ཅིག་འདི་སངས་རྒྱས་ཀྱི་ཆོས་ཟེར་ལབ་པ་དང་ཨེ་ནི་ཆོས་ལུགས་ཚང་མ་ལ་གཅིག་པ་རེད་བསམ་པ་ཅིག་གིས། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ད་ལོ་ཕལ་ཆེར་གསུམ་བཞི་ཅིག་གོང་ལ་ཡ་ངས་དེ་ནས་ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ཅིག་ལ་ཡ་ག་དེ་ཕྱིན་པ་རེད། ཡི་གེ་ཅིག་ཆོས་འབྲེལ་བྱས་བྱས་བྱས། འདིའི་ཀུ་ལུའི་ལ་དེ་བརྒྱབ་བྱས། ཨ་ནི་མི་གའི་ལ་རྒྱབ་དེ་ཁོ་ཚོ་ཡུལ་པ་ཁ་ཤས་ཡུལ་པའི་གྲོང་པ་གོ་རོ་འཇོག་རེད། ཁོ་ཚོ་སླེབས་ཤག་དེ་ང་སྔན་མ་ནས་ངོ་ཤེས་ཀྱི་ཡོད། ཁོ་རང་ཚོ་ནང་ཚགས་བྱས་བྱས་ང་ཐུག་ག་སླེབས་རེད། ང་ཚོ་གོ་གོ་བྱས་བསྡད་བྱས་ཨ་ནི་ངས་ཇོ་ལུ་མ་ལུ་རུ་བཤད་བྱས། ད་ཁྱེད་རང་ཚོ་ཚང་མ་ལོ་དེ་ནང་པའི་ཆོས་བྱེད་མཁན་རེད་པ། རེད། ད་ནང་པའི་ཆོས་དེ་ག་འདྲ་ཞིག་རེད་ཟེར་ལབ་ཡིན། ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་ནང་པའི་ཆོས་རེད་ཟེར། འོ་དེ་རེད་ཟེར། ད་འོ་ན་སངས་རྒྱས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར། གཅིག་མིན་ཟེར། དེ་འོ་ན་སངས་རྒྱས་དང་ཚངས་པ་དང་དབང་ཕྱུག་དང་ཁྱབ་འཇུག་དང་དེ་ཚོ་གཅིག་པ་རེད་པས་ཟེར་བ་ནི་གཅིག་པ་རེད་ཟེར། ད་ལྟ་ཞབས་འདྲེན་ཞུ་གི་འདུག་བ། ཤེས་ཀྱི་ཡོད་མ་རེད་བ། བྱས་ཙང་རྩ་བ་མི་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་མི་ལ་ཕན་གྱི་ཡོད་རེད། ད་མི་ས་ཡ་མང་པོ་ལ་ཡ་ལོ་སྟོང་ཕྲག་རིང་ལ་ཕན་ཐོགས་བྱུང་ཡོད་རེད། འགྲིག་རེད། དངོས་གནས་དྲང་གནས་ཀྱི་ཕ་གི་མི་ག་སོགས་ཕ་གི་གུས་པ་བྱེད་ཡག་གི་རྒྱུ་མཚན་མི་ཆ་ཚང་ཡོད་རེད། ངེས་པར་དུ་མི་ད་གུས་ཞབས་བྱ་བ་རེད། ད་ཕ་གི་ཆོས་ཀྱི་བྱེད་སྟངས་སྒང་ལ་སླེབས་ཡོང་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་གཙོ་བོ་གཙོ་བོ་ལྟ་གྲུབ་རང་རེད་ཤག་ལྟ་གྲུབ་རང་བྱེད། མིའི་ལྟ་སྟངས་ལ་འགྱུར་བ་བཏང་ནས་ལ་མི། ལྟ་སྟངས་ལ་འགྱུར་བ་ཞིག་བཏང་ནས་བདེ་བ་དང་སྡུག་བསྔལ་འཕྲད་པའི་ཁ་ཐུག་ལ་ཡ་ལྟ་སྟངས་དེ་འགྱུར་བ་ཕྱིན། སྡུག་བསྔལ་མི་འདོད་མཁན་དང་བདེ་བ་འདོད་མཁན་གྱི་ང་ཟེར་ཡ་དེ་ལ་ལྟ་སྟངས་འགྱུར་བ་ཞིག་ཕྱིན། བདེ་བ་སྦྱིན་བྱེད་ཀྱི་གྲོགས་པོ་ཚོ་ལ་ལྟ་སྟངས། སྡུག་བསྔལ་སྤྲོད་མཁན་གྱི་དགྲ་ལ་ལྟ་སྟངས། འདིའི་ལྟ་བ་དེ་ལྟ་ཚུལ་དེ་ལ་ཡང་འགྱུར་བ་ཕྱིན་བྱས། དེ་འདྲས་ཀྱི་རྐྱེན་པས་ཨེ་ནི། མཐའ་གཅིག་ཏུ་ཡིད་དུ་འོང་བ་ལ་བརྟེན་ནས་ཆགས་པ་སྐྱེ་ཡ། མཐའ་གཅིག་ཏུ་ཡིད་དུ་མི་འོང་བ་ལ་བརྟེན་ནས་སྡང་བ་སྐྱེ་ཡ་དེ་གྱད་དེ་ཨེ་ནི་ཉུང་རུ་བཏང་བྱས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ཨེ་ནི་སྣང་བ་ལྟར་དུ་གྲུབ་མེད་དེ་ངས་དེ་འདྲའི་གི་ད་གནས་ཚུལ་བཤད་ཡོང་དུས་ཙང་ནས་ ཅིག་སེམས་ལ་ཡ་ཞེ་པོ་ཅིག་འགྱུར་བ་ཞེ་པོ་ཅིག་ཐེབས་འགྲོ་ཡ་ཅིག་ད་ང་དེ་འདྲ་མྱུར་ཡོད་ད་ཟེར་གི་མེད་ད། ཡིན་ནའི་ད་མེད་མཁན་ཅིག་ལ་ལྟོས་ན་ང་འགྱུར་བ་དགོས་རོགས་ཡོད་རེད། དེ་འདྲ་བསམ་བཏང་དུས་ཙང་ནས་ཞེ་པོ་ཅིག་ཁྱད་པར་འདུག་བ། རྐྱེན་སྣ་ཚོགས་འཕྲད་ཀྱི་རེད་བ། འགོག་ཐབས་ཡོད་མ་རེད་བ། རྐྱེན་འཕྲད་པའི་ཁ་ཐུག་ལ་སོ་སོའི་བསམ་བློ་གཏོང་སྟངས་དེ། ཁོ་རང་ཅིག་རྒྱུ་མཚན་ལྡན་པ་ཅིག་སྒང་ནས་བདེན་པའི་གནས་ཚུལ་ཏོག་ཙམ་མགོ་རུ་ཚོས་པའི་ཐོག་ནས་ལྟ་སྟངས་བརྗོད་པ་ཡིན་ན། ཕྱིའི་སྣང་བ་སྣ་ཚོགས་དེ་གིས་སེམས་དཀྲུག་ཐུབ་ཀྱི་མ་རེད། ཁྱད་པར་ཞིག་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་དེ་གཙོ་བོ་གཙོ་བོ་ལྟ་གྲུབ་སྐད་ཆ་བྱས་ནས་ང་ཚོ་ལྟ་སྟངས་དེ་འགྱུར་བ་གཏོང་ཡག་ཅིག་གཙོ་བོ་གཙོ་བོ་དེ་ང་རང་ཚོའི་ད་གིན་ཞུ་ཡག་གི་ཅིག་ཆགས་སྡང་གི་བློ་དེ་ཡིན་རེད། ཕྱོགས་ཚིག་གཞན་ཞིག་བཤད་པ་ཡིན་ན། ང་ཚོ་བློ་ཕྱོགས་སུ་ལྷུང་ནས་ཡག་ས་ཞིག་མཐོང་ན་ཧ་ཅང་དགའ་པོ་བྱས། ཕྱོགས་སུ་ལྷུང་། མ་དགའ་ས་ཞིག་མཐོང་ན་ཧ་ཅང་མི་དགའ་བ་བྱས། སྡང་བའི་བློ་སྐྱེས་ཕྱོགས་སུ་ལྷུང་། ག་དུས་ཡིན་ནའི་བློ་མཐར་ལྷུང་ཕྱིན་འགྲོ་བསྡད་ཀྱི་ཡོད་རེད། དེའི་རྐྱེན་པས་ཨ་ནི་ལས་ངན་བསགས་བྱས། བློ་ཕྱོགས་སུ་ལྷུང་བ་ཤུགས་ཆེན་པོ་དེ་སྐྱེས་པའི་ཁ་ཐུག་ད་ག་ལ་ཡིན་ནའི་སེམས་པས་འཁྲུགས་བསྡད་མཁན་ཅིག་དང་། ཨ་ནི་དེའི་རྐྱེན་པས་ལུས་ངག་གི་རྣམ་འགྱུར་ཨ་ནི་ཆགས་སྡང་གི་རྣམ་འགྱུར་ཐོན་བསྡད་མཁན་བྱས་ནས་རྙོག་དྲ་ཡོང་བསྡད་ཡ་དེ་རེད་པ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱིས་གང་ལྟར་མིའི་ལྟ་ཚུལ་དེ་འགྱུར་བ་གཏོང་འདུག་བ། ང་ཚོ་ལྟ་སྟངས་དེ། གཉིས་ནས་སངས་རྒྱས་ཀྱི་ཆོས་ཀྱི་ནང་ནས། སྤྱིར་གྱི་སངས་རྒྱས་ཀྱི་མིའི་ཆོས་ཚང་མ་ལོ་སྙིང་རྗེ་རྩ་བ་ཅན་རེད། ད་སྙིང་རྗེ་གཙོ་འདོན་གནང་མཁན་དེ་ནང་པ་ཙམ་དུ་མ་ཟད་པའི་ཆོས་ལུགས་གཙོ་ཆེ་ཚང་མ་ལོ་གི་བྱམས་པ་དང་སྙིང་རྗེ་བཟོད་པ་ཆོག་ཤེས་བྱས་ནས་ད་གསུངས་བསྡད་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་ནང་ནས། ལྷག་པར་དུ་ཡང་ཅིག་མི་ཙམ་མ་ཡིན་པའི་སེམས་ཅན་མཐའ་དག་ལ་ནི་བརྩེ་བ་བྱེད་ཡ། དེ་འདྲས་ཀྱི་ད་སངས་རྒྱས་ཀྱི་ཆོས་དེ་སྙིང་རྗེ་རྩ་བ་ཅན་ཞེས་གསུང་གི་ཡོད་རེད། པཱ་ལི་གི་ཆོས་བརྒྱུད་ཡིན་ནའི་འདྲ། ལེགས་སྦྱར་གྱི་ཆོས་བརྒྱུད་ཡིན་ནའི་འདྲ། གང་ལྟར་སྙིང་རྗེ་རྩ་བར་གྱུར་པའི་ཆོས་ཤིག་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ནང་ལ་ཨ་ནི་བྱམས་པ་དང་སྙིང་རྗེ་རྩལ་དུ་བཏོན་ནས། ཨ་ནི་རང་ལས་གཞན་གཅེས་པར་འཛིན་ཡག་གི་ད་བློ་དེ་འདྲ་ཅིག་འགྲོ་ཡོང་གི་འདུག་ས། ད་འདི་གཉིས་པོ་འདི་ཞེ་པོ་ཅིག་རེད་ཤག་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི། ལྟ་བའི་ཐོག་ནས་ང་ཚོ་ལྟ་སྟངས་འདི་འགྱུར་བ་ཅིག་ཕྱིན་ནས་བློ་ཕྱོགས་སུ་ལྷུང་བའི་ལྟ་ཚུལ་འདི་ཡི་འདི་ཕར་ཅིག་སེལ། ཚུར་དེ་རང་གཅེས་འཛིན་གྱི་ཉེས་དམིགས་གསུངས། གཞན་གཅེས་འཛིན་གྱི་ཡོན་ཏན་གསུངས། དེ་ལ་བརྟེན་ནས་རང་གཅེས་པར་འཛིན་པའི་གཅེས་འཛིན་འདི་ཅིག་ཤུགས་ཆུང་དུ་བཏང་ཡོང་དུས་ཙང་ནས།